རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ངེད་ཀྱི་མི་ཀྲོ་ཕོན་འདི་མཉམ་དུ་ལ་འདུག་སེ་བྱས་ནས་སྐད་ཆ་བཤད་ཊ་རའི་བྱེད་ཀྱི་ཡོད། གཞན་ཡང་ཀེམ་ར་འདི་ཐག་རིང་པོ་བཞག་རོགས་ཧ་གོ་མི་འདུག་ཀོ་ཧྥི་ཅིག་བཏུང་ང་ནི་ང་ཚོ་དེ་ནས་མར་ཇི་ནི་ཝ་ལ་ཐོན་འགྲོ་ཡ་ཡིན། ང་ཚོ་ད་ད་རིང་སང་ཉིན་དེ་འདྲ་སེ་མར་དེ་ནས་མར་འཆམ་འཆམ་འགྲོ་ཡ་ཡིན། ཨ་ཅག་རྩ་ལ་ཀོ་ཧྥི་མཉེས་པོ་གནང་དགོས། ད་ལྟ་འདི་ཀོ་ཧྥི་དེ་ཤ་ན་དེ་ཤ། ད་ཡང་འདི་འདྲ་སེ་ཏོག་ཙམ་དེ་ན་ཡང་དེ་རླུང་བུ་གཅིག་གྲང་མོ་འདྲ་པོ་ཅིག་ཞིང་པའི་རྩ་ལ། གྲང་ཆོག་ཆོག་བྱས་པ་ཡང་ཚེ་ཆོག་ཆོག་གྲང་ཆོག་ཆོག་ཨོ་ཁེ། ཨ་ནི་འདི་འདྲ་རེད་ཤག་ར། ད་ལྟ་ཁ་སང་ངེད་ཀྱིས་འདི་སྔོན་ལ་བརྙན་ཐུང་ཅིག་བཟོས་ཡོད་རེད། ཨ་ནི་རྣམ་པ་ལྷན་རྒྱས་ཚང་མས་ཀྱིས་དཔེ་མི་སྲིད་རྒྱབ་སྐྱོར་མང་པོ་གནང་ཤག་ཚང་མས་ཀྱིས། ཨ་ནི་མཆན་མང་པོ་བསྐྱོན་གནང་ཤག་ཐུགས་རྗེ་ཆེ་གནང་ཟེར་བ། དམིགས་བསལ་གྱི་མཉམ་ཞུགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ངེད་ཀྱིས་ད་ང་རང་ནམ་རྒྱུན་ལས་ཀ་བྱེད་ས་ལ་ཨ་ནི། སྔོན་མ་ཡང་ངས་བརྙན་ཐུང་དེ་འདྲ་བཟོས་ཡོད་རེད། ད་ད་རེས་ངས་ད་ག་སེ་ཞོར་ལ་ཁྱེད་རང་ཚོ་མཉམ་དུ་ལ་ནི་འདུག་སེ་བྱས་ནས་ངས་ཐུག་པ་བཟོ་གི་བཟོ་གི་ལ་ནི་འདུག་སེ་བྱས་ནས་སྐད་ཆ་འདྲ་པོ་དེ་བཤད། ང་རང་ལས་ཀ་དེ་དེ་མགྱོགས་པོ་འདྲ་པོ་ཚར་སོང་། ག་རེ་ཟེར་ན་གཅིག་པུ་རེད་བ། ནམ་རྒྱུན་སྦྱིན་བདག་མཉམ་དུ་ཡོད་ན་ཡང་ང་གཉིས་ཀས་བཤད་བསྡད་དགོས་རེད་བ། ཨ་ནི་སྦྱིན་བདག་མཉམ་དུ་ཡོད་དུས་བི་ཌིའོ་བརྒྱབ་ན་མ་འགྲིག་གི་དེ་འདྲ་ད་གང་ཡང་ཡོད་མ་རེད། ཡང་ང་བོད་སྐད་བརྒྱབ་ནས་བཤད་བསྡད་ན་བདེ་པོ་མི་འདུག་བ། སྐད་ཆ་ཁྱེད་རང་ཚོ་མཉམ་དུ་སྐད་བཤད་ན་ཡག་པོ་མི་འདུག་བ། འདི་བྱས་ནས། སྐྱིད་པོ་བྱུང་སོང་། དུས་ཚོད་དེ་དཔེ་མགྱོགས་པོ་འགྲོ་ཟེར་བ། ད་ལྟ་ཁ་སང་ངེད་ཀྱི་དེ་བརྙན་ཐུང་འདི་ནང་ལ་དེ་ངས་འདུག་སེ་བྱས་ནས་ནི་ད་སུས་ཀྱིས་ངེད་ཀྱི་ད་ང་ཚོ་འཆམ་འཆམ་འགྲོ་ཡ་དེ་ཐིག་ན་ཨ་ནི་ངེད་ཀྱི་དེ་སེམས་པ་སྐྱོ་ལ་མི་ཀྲོ་ཕོན་དཀར། སུས་ཐིག་ནས་ཀྱི་ཨ་ནི་འདི་ལ་ངེད་ཀྱི་ཐུག་པ་པེག་གཉིས་རྔན་པ་སྤྲད་ཀྱི་ཡིན། ངས་དེ་འདྲ་ཕེག་ནང་ལབ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཀོ་མེན་དང་ཤོས་འབྲི་མཁན་དེ་གིས་ཨ་ནི་དེ་ལ་ངས་རྔན་པ་སྤྲད་ཀྱི་ཡིན་ལབ་ཡོད་ར། ད་ཐུག་པ་པ་པ་རི་ཀ་གཅིག་དང་ཀ་རི་གཅིག་སྤྲད་ཡ་བྱེད་ར། ཨ་ནི་གཞུག་གུ་ལབ་དུས་སང་ཉིན་དེ་ལ་ང་མཐོང་སོང་ར། ད་ལྟ་དང་ཤོས་ཐིག་མཁན་དེ་གིས་ཀོ་མེན་གཉིས་པ་བྲིས་མཁན་དེ་རེད་ཤག་བསྟན་འཛིན་08ལབ་ནི་ར། ཨ་ནི་འདུག་སེ་བྱས་ནས་ཀོ་མེན་བྲིས་ཕར་ཚུར་འདུག་སེ་འབྲེལ་བ་ད་ཕ་གི་ནང་ལ་ཀོ་མེན་བྲིས་སྐད་བཤད་ནི། ཐབས་ཤུགས་ལ་ང་ཚོ་ཨིན་སི་ཊ་བརྒྱུད་ནས་འདུག་སེ་འབྲེལ་བ་བྱས་རེད། དང་པོ་བསྟན་འཛིན་ལགས་མཉམ་དུ་ལ་བཀའ་མོལ་བྱུང་སོང་། ཨ་ནི་དཔེ་མི་སྲིད་ཀྱི་དགའ་པོ་བྱུང་། སྐྱིད་པོ་ང་རང་དེ་སྐད་བཤད་དུས་ཡང་ཅིག་སྔོན་མ་ནས་ངོ་ཤེས་ཀྱི་ཡོད་པའི་ཚོར་བ་འདྲ་པོ་ཞིག་སླེབས་སོང་ར། དགའ་པོ་ཞེ་དྲག་བྱུང་། བསྟན་འཛིན་ལགས་གལ་སྲིད་ཁྱེད་རང་གཟིགས་ཀྱི་ཡོད་ན། ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཁྱེད་རང་ལ་འདུག་སེ་བྱས་ནས་ཨ་ནི་ངའི་རྔན་པ་དེ་ད་ངས་ཉོས་ནས་བཞག་ཡོད་རེད། གྲ་སྒྲིག་བྱས་ནས་ར། ག་རེ་ཟེར་ན་ངས་དེ་ཤོད་ལ་བཞག་ཡོད། དེ་སི་གྲང་མོ་ར། ཨ་ནི་ཁ་བྱང་འདི་བཏང་ཤོག་ལབ་དུས་ཨ་ནི་འདུག་སེ་བྱས་ད་གང་ཅི་ཨིན་སི་ཊ་འབྲེལ་བ་བྱས་ནས་སྐད་བཤད་ར། ཨ་ནི་ད་ཡ་བྱས་མ་བྱས་སྐད་ཆ་བཤད་ནས་ཨ་ནི་བསྟན་འཛིན་ལགས་ཀྱིས་འདི་ལབ་ཀྱི་འདུག་རྔན་པ་དེ་ཨ་ནི་མོ་རང་ལ་རག་པ་དང་ཁྱད་མེད་ཟེར་བ། ཨ་ནི་འདུག་དེ་ཡིན་ཙང་ཨ་ནི་ཡིན་གཅིག་མིན་གཅིག་དགོས་མ་རེད་ལབ། ཨ་ནི་ཡིན་ནའི་ངེད་ཀྱིས་ད་ང་བདེ་པོ་ཞེ་དྲག་མི་འདུག་ལབ། གང་བྱས་ན་ངས་འདི་འདུག་སེ་བྱས་ནས་ཡུ་ཊུབ་ནང་ལ་གསལ་བསྒྲགས་བྱས་ཡོད་རེད། ཨ་ནི་ང་དེ་རྔན་པ་དེ་སྤྲད་འདོད་འདུག་ལབ་དུས་ཨ་ནི་ད་འོ་ན་མོ་རང་ཟེར་ན་འདུག་སེ་བྱས་ནས་ཨ་ནི་མོ་རང་ལ་རག་པ་དང་ཁྱད་མེད་ཟེར་བ། དེ་བྱས་ནས་ཨ་ནི་ད་ཁྱེད་རང་འདུག་སེ་བྱས་ནས་ད་མ་བདེ་འདྲ་པོ་ཡོད་ན་ད་ཨ་ནི་ཀོ་མེན་གཉིས་པ་ཐིག་མཁན་ཆོག་ར། འོ་འདི་ལ་སྤྲད་ན་ག་འདྲ་འདུག་བས་ལབ་ཚུར་བསམ་འཆར་བཏོན་ཟེར་བ། ཨ་ནི་ང་རང་ཧ་ལས་ཡ་དཔེ་མི་སྲིད་ཧ་ལས་ཡ་དགའ་པོ་བྱུང་སོང་། ཨ་ནི་འདི་ང་རང་དེ་སེམས་ནང་དེ་འདྲ་འདྲ་པོ་ཞིག་དྲན་བསྡད་རྒྱུ་ཅིག་སྒང་ལ་ཨ་ནི་མོ་རང་ཚུར་དེ་འདྲ་ལབ་དུས་དཔེ་མི་སྲིད་དགའ་པོ་བྱུང་། ཨ་ནི་དངོས་གནས་སེམས་བཟང་ཅན་དེ་འདྲ་འདུག་འཛམ་གླིང་ནང་ལ་ར། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ངས་འདུག་སེ་བྱས་ནས་ཀོ་མེན་ནང་ལ་མི་ལྟ་དུས། ད་ངའི་ཕོན་འདི་དེ་སླེབས་མི་འདུག་གཉིས་པ་འདི་འདུག་སེ་ལྟ་དུས་འདི་ཆགས་ཀྱི་འདུག་ངས་སི་ཀི་རིན་ཤོཊ་བྱས་བཞག་ཡོད་ར། སྐར་མ་གཅིག་འགོར་ན། ངས་ད་གིན་སི་ཀི་རིན་ཤོཊ་བྱས་བཞག་བཞག་ཡོད་ར། ཡང་གྲ་སྒྲིག་བྱས་ཡིན་ར། ཡང་ག་རེ་ཟེར་ན་ང་ཚོ་ཡི་བྲེལ་བ་འདུག་ཁྱེད་རང་ཚོ་གཟིགས་མཁན་ལས་བྲེལ་བ་ཡོད་དུས་ཚོད་ཡོད་མ་རེད་ར། ངས་འདུག་སེ་ལྟ་དུས་གཉིས་པ་འདི་འདིར་ཤག་སུད་སི་ཁང་གསར་དབྱངས་སྒྲོལ་དཀར་ལབ་ནས་ཆགས་ཀྱི་འདུག་ཨ་ནི་སྐུ་མཁྱེན་གལ་སྲིད་སུད་སི་ཁང་གསར་དབྱངས་སྒྲོལ་དཀར་ལགས་ཁྱེད་རང་གཟིགས་ཀྱི་ཡོད་ན། ཨ་ནི་ངེད་ཀྱི་ད་ལྟ་རྔན་པ་འདི་ཁྱེད་རང་ལ་འདུག་སེ་བྱས་ནས་ཨ་ནི་ཐོབ་ཀྱི་འདུག་ཟེར་བ། ཨ་ནི་སྐུ་མཁྱེན་འདི་བ་ལ་ད་ལྟའི་བི་ཌིའོ་འདི་བ་ལ་ཀོ་མེན་བྲིས་ནས་རེད། ཨ་ནི་ཁ་བྱང་ཡིན་གཅིག་མིན་གཅིག་ང་ལ་བཏང་རོགས་གནང་ཞུ་ཡ་ཡིན། སུད་སི་ནང་ཁུལ་ཡིན་ན། ཨ་ནི་འདུག་སེ་ལྟ་དུས་ཙམ་པ་ནས་སུད་སི་རེད་ཤག་སུད་སི་ཁང་གསར་དབྱངས་སྒྲོལ་དཀར་ལབ་འདུག་ཨ་ནི་འོ་འདི་བྱས་ནས་ཁ་བྱང་འདི་ནང་རྒྱག་རོགས་གནང་། ཨ་ནི་ངས་དེ་ཕུལ་ཆོག་ངས་ཀྱི་ཉོས་ནས་གྲ་སྒྲིག་བྱས་ནས་བཞག་ཡོད། ཤོད་ལ་ར་ཁ་ལག་ནང་བཞག་ཡོད། དེ་ཡང་ང་ཚོ་ནང་ཐོག་ཁ་ར་ཏིས་དྲོ་ཡོད་ར། འོ་དེ་འདྲ་རེད་ཤག་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སུད་སི་ཁང་གསར་དབྱངས་སྒྲོལ་དཀར་ལགས་ལ། ཁྱེད་རང་ལ་འདུག་སེ་བྱས་ནས་རྔན་པ་དེ་ཕུལ་ཆོག་ཨ་ནི་ད་ལྟ་བསྟན་འཛིན་08་བསྟན་འཛིན་ལགས་ཁྱེད་རང་འདུག་སེ་བྱས་ནས་བསྟན་འཛིན་མང་པོ་ཡོད་ར། ངས་འདི་བྱས་ནས་དགོངས་དག་ནམ་བར་དེ་དེ་ནང་ལ་ལབ་ཆོག་པ་བྱེད་ར། ཡང་བསྟན་འཛིན་དངོས་གནས་མང་པོ་ཡོད་རེད། ཨ་ནི་དེ་ང་ངོ་ཤེས་ཀྱི་མེད་ར། ཨ་ནི་ཁོ་རང་ངེད་ཀྱི་བརྙན་ཐུང་གཟིགས་ཀྱི་འདུག་ཨ་ནི་གལ་སྲིད་ད་ལྟ་ངའི་བརྙན་ཐུང་འདི་ཁྱེད་རང་གཟིགས་ཀྱི་ཡོད་ན། ཨ་ནི་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། བཀའ་དྲིན་ཆེ་སོང་། ཨ་ནི་དང་པོ་བཀའ་མོལ་གནང་བྱས་ཕར་ཚུར་ར་དཔེ་དགའ་པོ་བྱུང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་ཞུ་ཡ་ཡིན། འོ་དེ་འདྲ་རེད་ཤག་ཨ་ནི་འདི་གཅིག་རེད་ཤག་ར། ད་ད་ལྟ་ད་མང་ཆེ་ད་མཁྱེན་གྱི་རེད། ད་ལྟ་སུད་སི་ལ་ད་འབྲེལ་བ་དེ་ད་ལྟ་སྐད་ཆ་དེ་སུད་སི་ལ་འབྲེལ་བ་ཆགས་ཀྱི་འདུག་ད་ལྟ་དེ་ད་ང་ཚོའི་གི་གོང་ས་མཆོག་གི་སྐུའི་གི་འཁྲུངས་སྐར་ད་ལྟ་ད་ལོ་དེ་ལ་ལུ་ཚན་ལ་གཏན་འཁེལ་འདུག་ཁ་སང་ངེད་ཀྱིས་དེ་ཞིག་བཏང་ཡིན། ད་ལྟ་ང་ཚོ་གལ་སྲིད་སོ་སོའི་ད་ལྟ་ང་བསྡད་ས་རི་ཀོན་ནས་ཕྱིན་ལུ་ཚན་ལ་ཊི་ཀེ་ཊི་རི་ལི་ཊི་ཀེ་ཊི་མི་བལྟ་བ་ཡིན་ན། ང་ལ་ཕྱེད་ཆ་ཡོད་ར། ཨ་ནི་ལམ་ཁ་གཅིག་ལབ་ཀྱི་ཡོད་ར། རི་ཀོན་ཊུ་ལུ་ཚན་ལ་སྒོར་མོ་ཕྱེད་ཆ་མཉམ་དུ་ལ་སྒོར་མོ་19་གནས་ཀྱི་འདུག་ཨ་ནི་ཡང་འདུག་སེ་བྱས་ནས་མར་སི་ཀྲོལ་བྱས་ནས་ལྟ་དུས་ཙམ་པ་ནས་འདི་བསྟན་གྱི་འདུག་པ་རོ་སེན་ཊི་ལྟ་འདྲ་པོ་ཅིག་མང་ཆེ་ད་མཁྱེན་གྱི་ཡོད་ཀྱི་རེད། ཡང་གལ་སྲིད་མ་མཁྱེན་མཁན་དེ་འདྲ་ཡོད་ན། ཨ་ནི་ད་ལྟ་ནས་བལྟ་བ་ཡིན་ན། དེ་འདུག་དེ་ལ་སྒོར་མོ་10་བྱེད་མཁན་ལ་རག་གི་འདུག 11་བྱེད་མཁན་ལ་རག་གི་འདུག་ཨ་ནི་ཡང་སྒོར་མོ་9་འདྲ་པོ་ཅིག་སྤ་རེ་བྱེད་ནས་གི་སོ་སོ་ལ་ཡང་དེ་མ་གིར་ལ་དུས་ཆེན་ལ་སླེབས་སོང་ན་ཡང་ཅིག་ཆུ་འདྲ་པོ་དེ་འདྲས་བཏུང་ཡ་རག་གི་ད་ཀོ་ཧྥི་བཏུང་ཡ་རག་གི་རེད་བ། དེ་མཉམ་དུ་ལ། ཨ་ཡང་གལ་སྲིད་མི་བཞི་སྡེབ་གཅིག་ལ་གཏོགས་པ་ཡིན་ན་ཨ་ནི་ཁྱད་པར་ཏོག་ཙམ་འགྲོ་གི་འདུག་མ་རེད། འོ་འདི་བྱས་ནས་ཨ་ནི་ངེད་ཀྱིས་ད་འདུག་སེ་བྱས་ནས་ཕན་ཐོགས་བྱུང་ན་བསམ་སོང་ཞུ་ཡ་ཡིན། འོ་ད་ངས་ཐུག་པ་གཉིས་པད་གཉིས་དེ་ལ་སྐད་གྲགས་ཞེ་པོ་ཞིག་རྒྱག་སོང་ད། ང་རང་ཡང་འདི་ལ་དགའ་པོ་ཞེ་པོ་ཞིག་ཡོད་རེད་བ། ཏོག་ཙམ་ཅིག་མཐོང་འདྲ་པོ་ཞིག་བརྩི་གི་ཡོད་འདི་ལ། གང་ཕྱིར་ལབ་ན་ཅ་ལག་འདི་ཚང་མ་ད་པིའོར་སུད་སི་རང་ནས་ཡིན་དུས་ཙམ་པ་ནས་ཨ་ནི་ཅིག་ད་ང་ཚོས་ལ་ཡ་ལ་ཁ་རྒྱུན་བྱས་ན་ལབ་ཀྱི་ཡོད་ར། སོ་སོ་ས་ཆ་ག་པར་བསྡད་ཡོད་ནས་དེའི་གི་ཉེ་འགྲམ་གྱི་ཅ་ལག་ལ་ཨ་ནི་འདུག་སེ་རྒྱབ་སྐྱོར་བྱེད་ལབ་ཀྱི་ཡོད་ར། ད་རེ་གི་ནལ་ཨའིན་ཁའུ་ཧྥན་འདྲ་པོ་ལབ་ཀྱི་ཡོད་ར། འོ་འདི་བྱས་ནས་ལགས་སོ། ཨ་ནི་ཡང་འདུག་སེ་བྱས་ནས་ང་ཚོ་ཇེ་ནི་ཝར་སླེབས་སོང་ན་ཨ་ནི་བརྙན་ཐུང་ཡང་འདུག་སེ་བྱས་ནས་བཟོ་ཡ་རག་ན་ཏོག་ཙམ་ཏོག་ཙམ་བྱས་ནས་འདི་བྱེད་ཀྱི་ཡིན་ཞུ་ཡ་ཡིན། ད་ང་ཚོ་མ་འགྲོ་སྔོན་ལ་འདི་བྱས་ཡིན་པ། དེའི་ལག་དོན་འདི་ཚང་མ་མར་བཏང་ཡ་ཡིན། ག་ཅི་ལབ་ན་ཡང་དཔེ་གཅིག་ཚ་པོ་བསྟན་དུས་འདི་སྒང་ལ་ཚིག་ཡོང་གི་རེད། མ་བཏང་ནག་ཁུང་བཟོས་ར་ཨ་ནི་ཏོག་ཙམ་དྲག་ག་འདུག་ཤེས། ཡ་ཡོད་དེ་བྱེད་ཀྱི་རེད། ག་ལབ་རེད། ད་ལྟ་ནས་དེ་དཀར་ཆ་ཡ་ཡོད་སླེབས་འདུག་ཨ། གང་འཚམ་བྱས་ནས་ཡང་འདི་ཕྱོགས་ངོས་དེ་བཅད་ན་འགྲིག་གི་རེད། ཚུར་ཕྱོགས་ངོས་ལ། འདི་རེད། ད་ང་ག་རེ་བྱེད་དགོས་རེད་ལབ་ནའང་། ཏོག་ཙམ་སྡུག་སོ་ཅིག་བརྒྱབ་ར། ཨ་ནི་ག་བྱེད་རེད་ལབ་ན། དེ་ངེད་ཀྱི་སྦལ་ཀོན་ལ་ག་རེ་བྱེད་ཡོད་རེད། མེ་ཏོག་ཅིག་མེ་ཏོག་མ་རེད། པད་ཚལ་གྱི་སོན་བྱེད་ཡོད་ར། འོ་འདི་དགོང་དག་ཡར་བསྡུས་འོར་ཁ་ཅན་ད་ད་རིང་ནང་ལ་མེད་དུས། དེ་ཡང་མ་ལེན་ན་དགོང་དག་ཡང་གྲང་མོ་ཡོད་ན་འདི་བྱེད་ཀྱི་རེད། ག་ལ་རེད། གྲང་མོ་ཡོད་ན་ཉེན་ཁ་ཡོད་རེད། དེ་ཏོག་ཙམ་ནས་ཡར་བསྡུ་ཡ་ཡིན་པ། ད་འདི་ཁྱུག་ཙམ་དེ་བཞག་ཡིན་འགྲོ་འགྲོ་བར་དུ། ངས་འདི་ལ་ག་རེ་བཏབ་འདུག་དེ་བཙོང་ང་ཚོ་མཚམས་མཚམས་ཉོས་བྱས་འཕྲོ་བརླག་འགྲོ་འགྲོ་བྱེད་ར། ངས་འདི་བུ་བཅུག་བཞག་གི་ཡོད་པ། ད་ཨ་ནི་འདི་བཙོང་འདུག་འདི་ནང་འདི་སྒོག་པ་རེད། སྒོག་པ་ཡང་འདི་མཚམས་མཚམས་ཉོ་དུས་ཁོ་རང་ནས་གཅིག་ཡར་ཐོན་འགྲོ་བྱེད་མཁན་ཅིག་འདུག་ལམ་སང་འདི་བུ་བཅུག་བཞག་ཡིན་པ། དེ་གསུམ་ཡོད་ར། ཨ་ནི་འདིའི་སྤུ་ལས་ཀྱི་གཉིས་གསུམ་རེ་རེ་བཞག་ཡོད། དེ་གཅིག་དེ་གཅིག་དེ་གཅིག་འདུག་དེ་ཚོ་ལ་ཡང་ས་ཆ་ཏོག་ཙམ་དགོས་འདུག་ངས་འདི་བཀོག་བྱས་ཕར་སྤོས་དགོས་བསམ་སོང་། རྩ་བ་ཡོད་སུ་ཚ་ཤི། ཨ་ནི་འདི་ཚོའི་ནང་ལ་ཞོག་ཁོག་བཏབ་ཡོད་རེད། ཞོག་ཁོག་ཡང་ཉོས་ནས་མཚམས་མཚམས་གཅིག་བྱེད་ཀྱི་འདུག་ཨ། འདི་འདྲའི་ཡ་སྐྱེ་རྒྱུ་འདི་འདྲ་ཡོད་ན་རིང་པོ་ཆགས་ཡོད་ན་མ་ཟ་ལབ་ཀྱི་འདུག་ཨ། འདི་བྱས་ནས་འདི་བུ་ལ་བཅུག་བཞག་ཡོད། གཉིས་རེ་གསུམ་རེ་བྱས་ནས་སྦལ་ཀོན་ཕར་ཕྱོགས་ངོས་དེ་བཅུག་ཡོད། ཁོ་ད་མི་ག་ཅན་ཡ་སྐྱེས་ཚར་ཤི། འདི་ད་དཔེ་ལས་སླ་པོ་འདུག་མེ་ཏོག་འདི་ད་གནོད་སྐྱོན་ཆེན་པོ་ཡོད་ན་ཨེ་འདྲ་ཁོ་ར་བཏབ་ནས་བཞག་ཡོད། ཨ་ནི་ད་ང་འདི་ནས་ཕར་འགྲོ་གི་མེད་ར། གནོད་སྐྱོན་ཕ་གི་གཅིག་ནང་ངས་འདི་བཏབ་ཡོད། ཤིང་པི། འདི་ནང་གཞུང་མ་པད་ཚལ་འདི། འདི་བཏབ་ནས་རེད། ཡང་མིན་ནས་གསར་པ་ཉོས་ནས་མ་གིར་བཏབ་ནས་རེད། གཅིག་བྱས་ཡིན་པ། ད་ལོ་ཨེ་འདྲ་བྱས་རེད། གྷར་ཌེན་ནང་ལ་བྱས་རེད་ཚང་མ། སྤྱིར་བཏང་ང་ཚོ་ག་རེ་བཏབ་པ་ཡིན་ནའི་རེད་བ། འདི་ཕྱོགས་ངོས་ལ་བཏབ་ན་ཡག་ག་སྐྱེ་གི་འདུག་དེ་ཉི་མ་ཞོགས་ཀས་ཉི་མ་བྱས་ཉིན་གུང་རྒྱབ་ལ་གྲིབ་ནག་ཡོད་རེད། གང་བཏབ་ནའི་དཔེ་ཡག་པོ་སྐྱེ་གི་རེད། ད་ཕ་གིར་གང་བྱེད་ཀྱི་རེད། དེ་འདྲའི་ཉི་མ་ཡོང་གི་རེད་བ། ཨ་ནི་ཡིན་ན་ཉི་མ་གཅིག་སུབ་རྒྱག་དུས་ཙམ་པ་ནས་ཕྱི་ལོགས་ཐོན་ཐུབ་མ་རེད་ཆེ། ལགས་སོ། ཨ་ནི་ངེད་ཀྱི་བརྙན་ཐུང་འདི་འདུག་སེ་བྱས་ནས་མཚམས་བཞག་ཡ་ཡིན། ཨ་མ་ཐག་ཉེ་པོ་ཞེ་པོ་ཞིག་འདུག་ག་རེ། བརྙན་ཐུང་འདི་འདུག་སེ་བྱས་ནས་མཚམས་བཞག་ཡ་ཡིན། ལགས་སོ། ཨ་ནི། ཅའོ། ཚང་མ་ལ་ཅའོ་ཅའོ།